ནི་ཆུང་བདག་ལགས་ཕེབས་རོགས་བྱེད། ཡ་ཆུང་བདག་ལགས་ཀྱིས་ཕྱག་ལས་དཔེ་ཡག་པོ་གནང་སོང་། ཁོ་རང་ནང་གི་ལས་ཀ་དེ་པུ་ར་ཟུར་ལ་ལུང་པ་ཁ་བཞག་བཞག་དེ་པུ་ར་ཟུར་གཅིག་ལ་གཡུག་ནས་ཨ་ནི་སྤྱི་པའི་ཞབས་ཕྱི་ཞུ་བ་དེ་འདྲ་མི་དཀོན་པོ་ཡོད་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། Welcome to my YouTube channel ཆུང་བདག་Family། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ཨམ་བ་ལ་ཀན་གྱི་ཁྲོམ་ས་ཡོད་ར། འདི་གི་བརྙན་ཐུང་དེ་བཟོ་དགོས་བསམ་ཟེར་བ། ད་དེ་རིང་གཟའ་ཉི་མ་ད་མ་རེད། ད་དེ་རིང་གཟའ་ཟླ་བ་རེད། ཡིན་ནའི་ལ་ཨ་ནི་ཕ་གི་ལ་གཟའ་ཟླ་བ་ལ་ག་རེ་རེད་ལབ་ཡིན་ན་ང་ཚོ་ཁྲོམ་ས་གཡས་གཡོན་ལ་རེད་བ། རྒྱ་གར་གྱི་ཨ་ནི་སོམ་བར་བ་ཛར་ཚུགས་པོ་རེད་བ། འདི་གི་ཏིས་འཚང་ཁ་འདྲ་བོ་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་འདུག་ཟེར་ནས་ཨ་ནི་དེ་རིང་ཨམ་བ་ལ་ཀན་གྱི་ཁྲོམ་ས་འདུག་ཟེར་ནས་སྟོན་ཡིན་པ། ཡ་ཡ་ཨ་ནི་འདུག་གི་འདུག་ཟེར་རེད་བ། རྣམ་པ་ཚོ་ལ་སྟོན་གྱི་འདུག་གི་ཅིང་ད་འདི་ནས་ཡར་འགྲོ་ཡ་ཡིན་རེད་བ། ད་ནང་བྱེད་ས་ནས་ཁྲོམ་ས་བྱེད་ས་ལ་འགྲོ་དུས། ཡ་ཡ། ཨོ་ད་འདི་ལབ་དགོས་བསམ་སོང་། ཨམ་བ་ལ་སི་ཊི་ཡོད་ར། ངས་ག་ཅིག་ཁྲོམ་ས་ཨམ་བ་ལ་སི་ཊི་ལ་ཨ་ནི་འདུག་ཟེར་ནས་ཨ་ནི་ངེད་ཀྱི་སྒོ་བརྒྱབ་ཡིན་པ། ང་རང་གི་ཕ་གི་ལ་ཧང་གོ་བཙུགས་དགོས་བ། ཧང་གོ་པིས་60་70་ལྷག་ཟེར་བ་དེ་ཡར་བསྡུས་བྱས་ཨ་ནི་དེ་ཨམ་བ་ལ་ཀན་གྱི་ཁྲོམ་ས་ནང་ལོགས་ལ་འཁྱེར་ཡོད་རེད་བ། དེ་ལ་བཞག་ཡིན། ཨ་ནི་ཨམ་བ་ལ་སི་ཊི་གི་ཁྲོམ་ས་དེ་ཏ་རིག་20་བར་དུ་ལ་ཡོད་རེད་ད། ཨ་ནི་ཡིན་ནའི་ད་སོ་སོ་གི་ཅ་ལག་མེད་ན་སྒོ་རྒྱག་ཆོག་གོ་རེད། འདུག་སེ་འདི་ཨམ་བ་ལ་ཀན་ལ་ལེན་པ། ཨམ་བ་ལ་ཀན་ང་ངེད་ག་ཅིག་ཇ་ཀེ་ཚོང་ཁང་ཡོད་ར། འདི་ལ་བླུགས་བཞག་ཡིན། ཨ་ལགས་སོ། ཡ། ད་དེ་ལོ་གསར་སླེབས་འགྲོ་ར། དེ་གྲ་སྒྲིག་བྱེད་ཀྱི་འདུག་ད། ཧོ་ཇི་བའི། ད་ཡང་གྲ་སྒྲིག་བྱེད་ཀྱི་འདུག་ད། ལོ་གསར་ག་ཅིག་གྲ་སྒྲིག་འདུག་ད་ཡང་། རེད་བ། ཨོ་ཡ། ནས་བྱས། ཡ་གཟའ་ཟླ་བ་བ་ཛར་ཆུ་དེ་རེད། रोटी के 4.75 रुपए के पाँच इधर, रोटी के 4.75 रुपए के पाँच इधर, 10 रुपए 20 रुपए सेब भी है इधर। ད་འདི་ཨམ་བ་ལ་ཀན་གྱི་གཟའ་ཟླ་བ་བ་ཛར་རེད། སོམ་བར་བ་ཛར། ག་རེ་དགོས་ན་ཡོད་རེད། ཡ་ད་དེ་མ་ད་འདི་ནས་ཡ་གཅིག་འགྲོ་ཤོག་ར། ལོ་ག་རེ་དགོས་དགོས་ཡོད་རེད། ཡ་ཡ་ཚང་མ། ལགས་སོ། ང་ཚོ་ཁྲོམ་ས་དེ་མཐོང་གི་འདུག་དེ། भाई, जीन की पैंट देख लो, पूरी बाजू टी शर्ट है। ད་ལྟ་འདི་ཞོགས་ཀས་རེད་བ། འདི་གི་དེ་འཚང་ཁ་མི་འདུག་ར། ཉིན་གུང་དེ་ལ་དཔེ་འཚང་ཁ་ཡོད་དེ་ལ། འདི་ནི་ཡ་ཡོད་རེད་དེ། འདི་ནི་ཡ་ཡོད་རེད། འདི་རེད་ཡ། སླེབས་ཀྱི་འདུག་ང་ཚོ་ཚོང་ཁང་ལ། ང་ཚོ་བོད་པ་ཚོང་ཁང་ལ་ཨོ་སི་སླེབས་ཀྱི་རེད། ཡ། ད་ཤེལ་སྒོ་དགོས་ན་རེད། ཀ་ལ་ག་རེ་དགོས་ན་ཡོད་རེད། ཇུས་འདྲ་བོ་བཏུང་ན་དེ། བ། ཨོ། བེཌ་ཤིཊ་འདྲ་བོ་དང་སོ་ཕ་ཀ་བར། སོ་ཕ་ཀ་བར། རྔན་པ་ག་ཚོད་ཟ་ན་ཡོད་རེད། गन्ना जूस, गन्ने का जूस। ད་དེ་ང་ཚོ་ཡིན་ན་པུ་ར་དེ་བ་ཛར་ཚུད་དེ་ར། ད་དེ་འདུག་འདུག་ཟེར། ཨམ་ཅོག་ཚ་ལ་དེ་ག་རི་དེ་སྐྱེས། ད་དེ་མོག་མོག་ཟ་ན་རེད། ཀུལ་ཅ། དེ་འདི་ད་སྦག་སྦག་ཧ་འདྲས་བཞག་འདུག་སྟེ། ཚང་མ་ང་ཚོ་ལ་སླེབས་ཀྱི་མེད་ད། ཀ་སི་ཊ་མར་ས་ཕ་གི་བ་ཛར་འགྲོ་ས་འགྲོ་མཁན་འདྲ་ཡོད་ར། ཀ་སི་ཊ་མར་རྒྱ་གར་ཡིན་འདུག་བ་ལ་པཱག་བྱེད་པཱག་རྒྱག་བཞག་ར་བ། ག་རི་དེ་ལ་པཱག་བྱེད། ཨ་ནི་ཁོང་ཚོ་དེ་ནི་ཕར་འགྲོ་གི་རེད། ཨ་ནི་ང་ཚོ་ཁྲོམ་ས་ལ་ཡོད་འདུག་ཀ་སི་ཊ་མར་བ། ད་འདི་རེད་ང་ཚོ། Lhasa Tibetan Refugee Market, Ambala Cantt། ཕ་གི་གཉིས་དེ་ཁྲུས་ཁང་རེད། ཚབ་ཁང་རེད་རེད་བ། འདི་ལ་ང་ཚོ་ཟ་ཁང་ཡོད་རེད། ཨ་ནི་འདི་ལ་ང་ཚོ་བའི། ནི་བེ་ཊ། और दस दिल्ली। चाय बना दे अच्छा सा। अजी छा दूं मैं? अजी, दो चाय बना दे। इनका फीका है ना, मेरे को अच्छा बनाओ। नमस्ते जी अंकल जी, बढ़िया। अच्छा, ठीक है। ད་དེ་ཟ་ཁང་ཡོད་རེད། དཱ་རམ་བྷའི། ང་རང་མན་ཌི་འགྲོ་ནི་ལ་ཧི་མ་ཅལ་འགྲོ་ནི་ལ་ས་ཟེར་ད། मॉर्निंग जी, मॉर्निंग। भाई, दर्शन हो गया जी आपका। ད་དེ། ཅི་ཀན་ག་ཅིག་ཀ་ཊིང་བྱེད་ཀྱི་འདུག་ཨ་ནི་དེ་ཅོ་མིན་བཟོས་རེད་ཤག་ལེ། ཨོ་ཌར་སླེབས་འདུག་ལེ་དེ། ཡོད་དེ། चिकन चौ, बंद गोभी, प्याज। आज चाउमीन बना रहा है, वो दिखा रहा हूँ भाई मैं लाइव आप लोग को, है ना? दयाराम भाई, ये देखो भाई, ये देखो, ये देखो भाई, अब कैसे इसको हिलाएगा वो भी देख लेना भाई, एक्सपर्ट है नहीं। देखो भाई, पहले रोहतांग में खेल करने वाला है भाई, बर्फ के बीच में बंदा। देखो भाई, देखो, ये, ये और ये। वाह। बना लिया भाई। ये हो गया जी। ये रहा जी। अब कितना खाएगा तुम? ང་མེད་ཨ་ཅེ། ང་མེད། ང་མེད། ཐུགས་ཆེ། མེད། ང་འདྲེ་དང་ཆ་ས་ནི་ལེན་པ། ཤ་ནི་དགའ་བོ་མེད་བ། ཨོ་ཧོ། ཁྲོམ་ས་ནང་ལ་ཨེན་ཊི་རི་བྱེད་ཡོད་ད། ཀ་སི་ཊ་མར་ཨོ་འདུག་ཅ་ལག་བཟོ་ཚར་ཞིག་དེ་ལ་ནི། ད་འདི་ངའི་ཚོང་ཁང་རེད། རྣམ་པ་བརྒྱད་པ། ད་རང་ཁྲོམ་ས་ནི་དེ་ནང་སླེབས་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ང་ཚོ་ག་ཅིག་ལོ་གསར་སླེབས་འགྲོ་ཡོད་རེད་བ། ལོ་གསར་བ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གི་ནང་གཙང་མ་བྱ་ལ་སོགས་པ། ཨ་ནི་ནང་ལ་ཚོན་ཁྲ་བཏང་ཡས་ད་ག་རེ་ཡིན་ན། ད་སོ་སོ་གི་དུག་ལོག་གསར་པ་ཡིན་འདྲ་གོན་ཡས་ཡིན་ན་ག་རེ་ཡིན་ན། ད་ང་ཚོ་ལོ་གསར་བ་ལ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཨམ་པ་ལ་ཀེན་ནང་ལོགས་ལ་ཨ་ནི་སྒྲོལ་མ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད་བ། ཨ་ནི་ཁ་སང་ང་ཚོ་གི་སྒྲོལ་མ་ལྷ་ཁང་འདུག་ཟེར་ནི་གཙང་མ་ད་བྱས་ཡིན་རེད་བ། ད་དེ་རིང་བ་ཇོ་ར་ནི་ཨ་ནི་ང་རང་ཚོ་ག་ཅིག་བླ་མ་བ་ཇོ་ར་བླ་མ་ཕེབས་ཡོད་རེད་རེད་བ། ཕྱི་ནས་ང་ཚོ་སྒྲོལ་མ་21ལ་ཨ་ནི་འདུག་ཟེར་ནི་གསེར་ཞོ་མཆོད་ཡས་རེད་མ། ཁོང་ཚོ་ཕེབས་ཡོད་རེད་རེད་བ། ཨ་ནི་ང་ཚོ་དེ་དགོན་པ་ལ་ད་འདུག་ཟེར་དེ་རིང་ཚོན་ཁྲ་འདྲ་བོ་བཏང་བསྡད་ཡོད་རེད་བ། ཡ་ཡ། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱས་ཡིན་ལགས་སོ། ང་ཚོ་དེ་བླ་མ་ཕེབས་རེད། ང་ཚོ་བླ་མ་ཕེབས་རེད་བ། ད་ཡག་པོ་ཆགས་ས་རེད། ལགས་སོ་ལགས་འོང་། རེད། ད་འདི་སང་ཉིན་གསེར་ཆུ་འདི་སང་ཉིན་ཞོལ་རེད་ར་བླ་མ། གསེར་ཆུ་སང་ཉིན་ཞོལ་རེད། འདི་སྐམ་དེ་མ་ན། ལགས་ལགས། འདི་ད་ལྟ་ཁྱབ་ཀྱི་ཆུ་འདི་ལ་སང་ཉིན་ཞོལ། सुबह आपको मसाज हो ना, ये दुकान खुलने लगेगा ना। ནོ་མོ། ནོ་མོ། ནོ་མི་ཏི་ཅིག་ཁྱེར་ལེ། ས་སུམ་ཐོ་ར་ས་ཏེ་ཟེར་ཐོ་ར་ས་ཧ། འགྲོ་སོང་འདི་པུ་ར་བླ་མ་གི་བཏང་དགོས་རེད། ང་རང་ཚོ་ག་ཅིག་བླ་མ་བ་ཟོ་ར་བླ་མ་རེད་དོ། ཁོང་གིས་འདུག་ཟིན་ནས་ནི་འགྲོ་སོང་བཏང་བྱས་བ་ཟོ་ར་ནི་ཕེབས་བྱས། དེ་འདྲ་ཡག་པོ་ཆགས་སོང་། ཡ་ཡང་སྐྱར་ཅིག་སྔ་དྲོ་བདེ་ལེགས། ད་དེ་རིང་མཐའ་མ་དེ་རེད་རེད་བ། ཉིན་གསུམ་པ་དེ། ད་ཚང་མ་ཚར་སོང་། དཔེ་ཡག་པོ་བྱུང་སོང་ར། སྒོར་མོ་21་ཡོད་རེད་ང་ཚོ་དེ་ལ། བླ་མ་གི་ནང་ལ་རབ་གནས་གནང་། ང་ཚོ་དེ་ཀོ་ལོ་ནི་ནང་ལོགས་ལ་ཨ་ནི་ད་ང་རང་ཚོ་ལ་ཡིད་ཆེས་བྱེད་མཁན་ཡོད་ར། རྒྱ་གར་ད་འདུག་འདི་འདྲ་རེད། ནང་པ་ལ་ཡིད་ཆེས་བྱེད་མཁན་རེད་བ། ང་རང་ཚོ་བོད་པ་ལ་ད་རྒྱ་གར་གྱི་འདུག་ཟེར་ནས་སྐུ་མཁྱེན་ང་ཚོ་ནང་ལ་རབ་གནས་གནང་རོགས་བྱེད་ད་ཟེར་ནས་ཨ་ནི་འབོད་སྐུལ་ཞུས་བྱས། ཨ་ནི་ཁོ་རང་ཚོ་ནང་ལ་ཨ་ནི་ད་དེ་ལ་རབ་གནས་དེ་ཁང་པ་གསར་པ་བརྒྱབ་བསྡད་འདུག་ཨ། ད་རབ་གནས་གནང་དགོས་རེད། ད་དེ་རིང་གཟའ་དཔེ་ཡག་པོ་འདུག་ར། ལྷག་པ་བྱས་གཟའ་ལྷག་དཀར་བཟང་། ད་ ད་འདུག་སེ་ནས་ཉི་མ་གསུམ་སྐོར་རེ་རེ་རིན་པོ་ཆེ་ཕེབས་ནས་ད་དེ་རིང་ཚར་སོང་། ཨ་ནི་བླ་མ་ད་འདུག་སེ་ནས་ད་ལྟ་ཉིན་གུང་རྗེས་ལ་ཨ་ནི་འདུག་སེ་ཕེབས་རེད་ཡ་བུམ་ཐང་ལ། ཨ་ནི་བཀའ་དྲིན་ཆེ། བླ་མ་རང་གིས་འགྲོ་སོང་བཏང་བྱས་ཨ་ནི་འདུག་སེ་ནས་ང་རང་ཚོའི་འདི་སྒྲོལ་མ་ལྷ་ཁང་འདི་ལ་ཨ་ནི་སྐུ་ལ་གསེར་ཆོས་ཆོས་ལ་སོགས་པ་ཨ་ནི་ཆོ་འདྲ་བཏང་ཡས་ཚང་མ་བླ་མ་གི་རེད། ད་ལགས་སོ་བཏང་ཡས་རེད། ལྷག་དཀར་བཟང་། ཚང་མ་ལོ་ལ་ལྷག་དཀར་བཟང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། བདག་གཞན་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་ཨ་ནི་སངས་རྒྱས་ཀྱི་དེ་དུས་ཆེན་ཡིན་པ་དཔེ་རྟེན་འབྲེལ་ཡག་པོ་བྱུང་། དགོངས་པ་ཚར་བ་རེད་བ། ད་ང་ཁྱེད་རང་ཚང་མས་ཧ་གོ་གི་རེད་རེད་བ། བ་ཇུ་ར་བ་ཇུ་ར་བླ་མ་ཟེར་ན་ཧ་མི་གོ་མཁན་ཅི་ཡོད་མ་རེད། ང་འདི་རུ་ཡོང་ཡས་ག་རེ་བྱས་རེད། ང་འདི་རུ་ལ་ཐེངས་མ་གཉིས་གསུམ་སླེབས་ཚར་རེད་རེད་བ་ཡ། དེ་ཚོ་ངས་བལྟས་དུས་ཁྱེད་ཚོ་སྙིང་རྗེ། ལྷ་ཁང་དེ་སྐུ་ཡག་པོ་རྐྱང་རྐྱང་འདུག་གི་ཡིན་ན་ལྷ་ཁང་དེ་བལྟས་ཚོ་ཅིག་མ་བཟོས་ན་སྙིང་རྗེ། ཁྱེད་ཚོ་ཁག་ཡོད་མ་རེད། ད་ཡང་མི་གཞན་དག་བླ་མ་གཞན་དག་ཡོང་གི་རེད། བོད་པ་གཞན་དག་འགོ་ཁྲིད་གཞན་དག་ཡོང་གི་རེད་རེད་བ། སུ་ལ་སླེབས་ན་ཡང་ལྷ་ཁང་ད་སྡུག་ད་སྡུག་དེ་ནང་ལོགས་དེ་ཡག་པོ་རང་བྱུང་མི་འདུག་བསམ་གི་ར་སུས་ན། དེ་བྱས་ནས་ང་འདུག་བལྟས་དུས་སྙིང་རྗེ། ད་དགེ་བ་དགེ་བ་བདག་གཞན་ཐུན་མོང་ཟེར་དེ་བྱས་ནས་ང་རང་བསམ་པ་ནང་ནས་སྙིང་རྗེ། ད་ང་རང་གང་ཐུབ་ཐུབ་ཀྱིས་ང་རང་ད་ལྟ་བར་བོད་པ་གཞིས་ཆགས་ཚང་མ་དང་གཞན་དག་གི་ང་རང་ཚང་མ་ལ་གང་ཐུབ་ཐུབ་ང་རང་རོགས་པ་བྱེད་ཀྱི་ཡོད། དེ་བྱས་ནས་ང་འདི་རུ་ལ་ཨ་བསོད་ནམས་ལ་ངས་མ་བཤད་ཡིན། ང་འདི་འདྲ་ཅིག་ཡིན། རོགས་པ་བྱས་ནས་བཟོ་རོགས་བྱེད། དེ་ནས་ཨ་བསོད་ནམས་ཀྱིས་ཡིན་ལེ། དེ་ནས་བྱུང་ན་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་ག་ང་དུས་ཚོད་མ་ཁོམ་ནས་ལོ་གཅིག་གཉིས་འགྲོ་བས། ད་ད་ལྟ་ཁྱེད་རང་རྒྱག་དཔེ་ཆ་རྐྱེན་ཡག་པོ་རེད། སྒྲོལ་མ་21། དེ་ནས་སངས་རྒྱས་དང་འདྲ་མི་འདྲ་ཚང་མ་འདུག་དེ་སོ་སོ་ལ་བདེ་བ་དུས་ཚར་ཚང་མ་དེ་རྟེན་འབྲེལ་ཡག་པོ། དེ་ནས་ང་ཚོ་ལས་ཀ་བྱེད་མཁན་འདི་བས་ཁྱེད་ཚོར་ཐུགས་རྗེ་ཆེ་ཞུ་རོགས། དཔོན་པོ་བྱས། ད་དགོན་པ་འདི་འདྲ་ཅིག་དགོས་རེད། ད་ལྟ་གཞན་དག་ཞིག་འདི་བས་ལ་བླ་མ་དང་ལམ་སང་བྱས་ནས་རྙེད་ཀྱི་ཡོད་མ་རེད། སོ་སོ་དད་པ་བྱུང་ན་དད། ད་ལྟ་ཚང་མ་དགོན་པ་རྒྱག་དུས་ཁྱེད་རང་ཀྱང་ད་སེམས་པ་སྐྱིད་པོ་ཅིག་རེད་བ་ཡ། ཨ་ནི་ཕྲུ་གུ་རྒྱག་ཡིན་ན་ཕ་མ་ལ་ཁ་སྙན་པོ་བྱེད། ཕ་མ་ལ་ཨ་ཕ་ཨ་མ་ལ་འཁྲུག་པ་མ་རྒྱག་ཨ་ཕ་ཨ་མ་གི་སྡུག་པ་ཞུ་ན་ཁོ་མ་བྱེད་ཨ། ཨ་ཕ་ཨ་མ་དྲིན་ཅན་རེད་ད། དེ་ནི་ཁྱེད་རང་ཚང་མ་མཐུན་པོ་བྱས། ཚང་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་ཡང་ཡང་ཡང་མཇལ་འོང་། ཡང་མཇལ་འོང་། རང་ཀྱང་ཁྱེད་རང་ཀྱང་སེམས་པ་སྐྱིད་པོ་བྱེད་ཨ། आप चारों को, मेरे बेटे, एक मिनट आना प्लीज, मेहरबानी। आप चारों को, सब किसी का अपना अपना, यहाँ 28परिवार है, मैं आप लोगों को बताया, 28परिवार है। ये सब के सब लेके, सबसे पहले तो हमारे गुरु जी का धन्यवाद करना चाहता हूँ। मैं तो अपना कीमती सब ཚང་ཡོངས་ལ་ལྷག་དཀར་བཟང་ཟེར་ཞུ་བའི་ཚབ་ཅིག་དང་། ཨ་ནི་ད་ལྟ་ཨ་བསོད་ནམས་ལགས་དང་ཨ་ནི་ང་ཚོ་བླ་མ་ལགས་ཀྱིས་अच्छे शुरू हो पालन करते हुए आप लोगों ने बहुत अच्छा किया है बेटे। आगे भी हो, ये कॉलोनी हो, चाहे कहीं भी हो, आप लोग इसी तरह सहायता करते रहे और भगवान आप ही दुआ करते हैं सबसे। धन्यवाद बेटे, thank you. सबकी तरफ से, सबकी ओर से आप लोग ने बहुत मेहनत किया है और दिल लगा के काम किया है। तो पीछे उस्ताद जी, आपने भी लगा रहा, मेहरबानी। སྤྱི་པའི་ལས་ཀ་ལ་ཞབས་ཕྱི་སེམས་པ་གཏིང་ནས་བྱེད་བསྡད་མཁན་འབྱོར་བ་དེ་འདྲའི་མི་ལ་ང་ག་པར་འགྲོ་ན་ཡང་རེ་བ་རྒྱག་ནས་ནམ་རྒྱུན་ནས་སྤྱི་པའི་ལ་ཕན་མཁན་ཅིག་རེད་འདུག་ཟེར་ནས། བསོད་ནམས། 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 ཨ་ནི་གཉིས་པ་དེ་ཐུགས་བདེ་ལ་བསྡད་ཕེབས་དང་། ང་ཡིན་མེད་ང་རང་ཐོག་མ་དེ་ང་བྱེད་ཀྱི་རེད། ཡ་ཐུགས་བདེ་ལགས་དེ་ང་ལ་དགོན་པ་ནང་ལས་ཀ་བྱེད་ནས་དེ་མི་ཚེ་གི་ང་ཐོག་མ་དུས་ཚོད་ཐོག་དེ་དུས་ཚོད་ཐུགས་ཆེ་ཞུ་གི་ཡོད། ཨ་ནི་ཆུང་བདག་ལགས་ཕེབས་རོགས་གྱིས། ཡ་ཆུང་བདག་ལགས་ཀྱིས་ཕྱག་ལས་དཔེ་ཡག་པོ་གནང་སོང་། ཁོ་རང་ནང་གི་ལས་ཀ་དེ་པུ་ར་ཟུར་ལ་ལུང་པ་ཁ་བཞག་བཞག་དེ་ཚོ་པུ་ར་ཟུར་གཅིག་ལ་གཡུགས་ནས་ཨ་ནི་བྱིས་པའི་ཞབས་ཕྱི་ཞུ་བ་དེ་འདྲ་མི་དཀོན་པོ་ཡོད་རེད། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ང་ཚོ་ཁོ་ཅི་བ་ཡི་སླེབས་མི་འདུག་དེ་ཨམ་པ་ལགས་ལ་ཨ་ཅག་གིས་ད་ལས་ཀ་ཡག་པོ་བྱེད་མ་སོང་། ཨ་ཅག་སྤུན་ཀྱག་གིས་དཔེ་ཡག་པོ་ཡིན་ལས་ཀ་ཡག་པོ་བྱེད་སོང་། འོ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། སྤུན་ཀྱག་སུ། དེ་རིང་གི་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་ད་རྣམ་པ་ཚོ་ཚང་མ་ལོ་ལ་སྤྲོ་བོ་བྱུང་བའི་གི་རེ་བ་ཡོད་རེད་བ། ད་གལ་སྲིད་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཨ་ནི་ཤེར་བྱས་ཏེ་མ་བརྗེད་རོགས་གནང་། ཨ་ནི་ད་ལྟ་བར་དུ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ། བྱས་ན་ལགས་སོ། ཨ་ནི་ད་ནེག་སི་ཊི་བི་ལོག་ལ་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ་བའི།